ག་རེ་ང་མི་མ་རེད་ནི། ཆང་རག་འཐུང་བྱས་ངས་ག་ཤེས་སོ། ཞང་ར་སོ་སོ་ཞབས་འདྲེན་ར་ཞུས་སོ། ང་ར་མིའི་ལུང་པ་ཡ་ང་ར་གང་ང་ར་འབྱུང་ཁུངས་ཕྱི་ནང་གང་གོ་ལོ། ནང་ལས་ཕྱི་ནང་གང་ངས་བྱེད་ཀྱི་ཡོད། དེ་ང་ར་ཞུས། ག་ཅི་ག་ཁྱེད་རང་ཚོ་ང་འུ་ཐུག་ཞུ་སོང་། ང་སྐྱིད་མི་འདུག་ཧ་གོ་སོང་། ཁྱེད་རང་ཚོ་མི་ཕྱི་ལོགས་མི་ང་ཁྱད་ཁྱད་བྱེད་ཐུབ་མ་རེད། ཁྱེད་རང་ཚོ་ངའི་སྙིང་ཉེ་བའི་མི་རེད་བ། ག་ཚོད་བཤད་ནས་ལ་ཉན་ཡོད་མ་རེད། མི་བུ་གོ་ཞིག་དང་ཆོག་པ་ན་ཞིག་མི་བུ་གོ་ཕ་མ་ཡོད་མ་རེད། ང་བྱིས་པ་ལོག་སྐྱེས་རེད་ཞེ་ན་ཨ་མ་ན་ང་བྱིས་པ་ལོག་སྐྱེས་རེད། དེ་ལས་ཀ་ཡོད་མ་རེད་ག་ཤེད་སོ་ད། ཨ་མ་རང་དངོས་གནས་འདི་སོ་སོའི་སྤུ་གུ་30་རིག་གནས་ཡོད་པ་སོ་སོའི་ལས་དངོས་གནས་འདི་སྤྱི་ཚོགས་ཉམས་མྱོང་དང་འཚོ་བའི་ཉམས་མྱོང་ཡོད་པའི་བུད་མེད་ཞིག་རེད། མི་དེ་བཞིན་བུ་ཆུང་ངོ་ག་རེ་ཕ་མ་ཡོད་མ་རེད། ག་ཚོད་བཤད་ནས་ལས་ང་ཚོ་ཆོག་མ་རེད། ཨ་མ་རང་ཁ་བཏང་དང་པགས་གོ་ཆོག་མ་ཟེར་ན། སྐྱེ་སོ་ཡོད་པའི་མི་སྐད་བཤད་སྟངས་འདི་རེད་པས། ནུས་མདོ་ང་ཚོ་སྐྱེ་སོ་ཡོད་སྐྱེ་སོ་ཡོད་པའི་སྐད་བཤད་སྟངས་འདི་རེད་པས། འགྲོ་ཉན་ཡིན། ང་ཁ་ལག་ཁུར་རྒྱབ་མ་ཡོང་དེ་རིང་ནས། སྤུ་གུ་ཉར་འདོད་མི་འདུག་སྤུ་གུ་ཉར་འདོད་མི་འདུག་ཟེར་ལབ་ད་ངས་ཙག་སུ་གོང་པོ་ཞུ་ཞུ་སྤུ་གུ་ལེན་ག་ཡོང་། ཨོ། ངས་ཡོང་དཀོན་མཆོག་ཡོང་། ང་དེ་མི་ལེན་ན་2000་ལྷག་སུ་དེ་བལྟས་བསྡད་ཡོད། ཨོ་ངས་བྱེད་ཐུབ་མ་ཐུབ་ཡ་ཁེ་ཁེ་མི་འདུག་ཧ་གོ་སོང་། སྤུ་གུ་པ་ཕ་ཡིན་ཟེར་ནས་ང་ཡིན་ཨ་མ་ཡིན་ཟེར་ནས་ང་ཡིན། འགྲོ་སོང་ད་ཡང་ང་རེ་བཏང་། ད་དུང་ཨ་མ་ན་ས་ནས་ཐེངས་གཅིག་ལེན་ཡོད་པས། ཁྱེད་དེབ་ཆུ་ན་ཆུ་མ་ནས་ང་ཚེ་ག་ཚོད་ན་ངས་ཧ་གོ་མ་སོང་། ཡིན་ནའི་ལ་གོ་ཡ་མི་འདུག་བ་སྤུན་ཀྱག་དེ་འདྲ་འདུག་གོ་ཡ་མི་འདུག་བ། ཕ་གཅིག་མ་གཅིག་པུ་རེད། སོ་སོ་འོག་མ་ལ་བུད་མེད་རྒྱབ་ལོགས་ནས་གཅིག་ཤེས་ཡ་འདུག་ན་ག་ཤེད་སོ་སོ་ལབ་མ་རེད། ཟ་འགྲོ་འདུག་ཟ་སྐྱེབ་རེད། རིག་གནས་ཡོད་པའི་མི་ངས་ཉན་མ་རེད་པས། བཏང་གི་ཡིན། ང་། སྐུ་ཞབས་རྐུ་མ་ལགས་ཟེར་དེ་འདི་སྟོན་ཡོད་པས་ཨ་མ་ཉི་མ་ལགས་ལ་ཁྲིམས་སྐྱོ། མི་གང་གོ་གྲོང་པ་གཡས་གཡོན་གང་གོ་མིང་ཐོག་ལྟ་ཅིག་རྐུ་མ་ངོ་ངོ་མ་གནས་ལས་སྟོན་པ་གྲོང་པའི་མི་ཡ་ཞིག་ཉན་འདུག་པས། ག་རེ་ཚང་གི་བཅུག་པ། ག་རེ་ཨ་མ་ར། མི་ལ་མིང་ཐོག་དེ་ལྟ་རྒྱུ་ཨ་མ་རེད་ཨ་མ། སོ་སོ་རྒྱུན་ལྡན་རྒན་ཡོལ་ཞུ་རྒྱུ་མི་རེད་བ། ཆོས་ཞུ་མཁན་མི་རེད་བ་ཁྱོད་ཚོ། ཨུ་ཚུགས་དེ་འདྲ་ནི་དངོས་གནས་ཁོར་མི་ལ་མིང་ཐོག་ཅིག་ལྟ་ཐུབ་གི་ཆོག་མ་ཅིག་ལབ་ཐུབ་གི་ག་རེ་མི་འདེ། དེ་རྒན་ཁོག་ཅིག་བྱེད་ན་རེད་པས། འུ་རུ་སྟུ་ང་འདའ་ན། ད་གེ་ན་ནོབ་སོང་ང་ད། ཁ་ཚོ་མེད་སྐྱག་པ་ཤིང་ཡོད་པས། ཁྱོད་རང་ཚོ་ཕ་མའི་རྐང་པ་བཅས་བཀྲུ་མྱོང་ཡོད་པས། ངས་ཕ་མ་བྱེད་བོར་ན་ཕྱི་ནང་གང་བོ་ངས་བྱེད་བོར་ང་རའི་ལས་ཀ་བཀྲུ་བོར་སྤུ་གུ་ངས་བྱེད་བོར་སྤུ་གུ་པ་ཕ་ཡིན་ཟེར་ནས་ང་རེད་ཨ་མ་ཡིན་ཟེར་ནས་ང་རེད། ག་རེ་ཤེས་དགོས་ཡོད་སྐྱག་པ་ཁྱོད་ཚོ། ཁྱོད་རང་ཚོ་ནང་བཞིན་བྱས་ཕ་མའི་ཤ་ཟས་ཁྲག་འཇིབ་བྱས་བསྡད་མེད་ད་ང་། ངོ་།